སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་ཕེབས་མཚམས་ཛ་དྲག་གི་ཕྱག་ལས་གནང་དགོས་པ་མང་པོ་བྱུང་ཡོད་པ་དང་། དེ་ཡང་བཙན་བྱོལ་ནང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་དེ་གལ་ཆེར་གཟིགས་ནས། རིས་སུ་མ་ཆད་པའི་སློབ་གཉེར་གྱི་ལྟེ་གནས་གསར་འཛུགས་གནང་རྒྱུའི་དགོངས་བཞེས་གནང་ནས། རྒྱ་གར་གཞུང་ལ་རིམ་ཞུས་ཀྱིས་རྒྱ་གར་གྱི་མངའ་སྡེ་ནུབ་བྷང་གལ་གྱི་ས་གནས་སྦག་ས་ཞེས་པར་སྦག་ས་ཆོས་སྒར་གསར་འཛུགས་གནང་ནས་བཙན་བྱོལ་དུ་བསྟན་པའི་མེ་རོ་འཛུགས་གནང་མཛད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དངོས་གནས་དུས་གསུམ་མཁྱེན་པའི་གི་སངས་རྒྱས་རེད་ཟེར་ནས་འབྲི་ཆོག་ངེས་དེ་རེད། གང་ཡིན་ཟེར་ན་ང་ཚོ་ཕྲུ་གུ་ཚོ་བོད་འོང་དུས་སྒང་ལ་ང་ཚོ་ད་ལྟ་དང་པོ་དང་པོ་ཡོང་མཁན་དེ་ས་ཆ་འདྲ་མི་འདྲ་ཡོད་རེད། བོད་འོང་མཁན་ནང་ང་ཚོ་འབྲུག་པ་ནས་ཚུར་ཡོང་མཁན་དེ་ཡིན། སྐུ་མདུན་གྱིས་ནེ་རུ་ལ་བཀའ་མོལ་གནང་ནས། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་བྱེད་ཡག་གི་དོན་དུ་ལ་སློབ་གཉེར་བྱེད་མཁན་གྱི་གྲྭ་པ་1500་ཅིག་སྦག་ས་ལ་བཞག་བཅུག་རོགས་གྱིས། ཐོག་མ་དེ་རེད་ད། ང་ཚོ་འབྲུག་ནས་མར་ཡོང་དུས་སྒང་ལ་ཁ་ཐུག་སྦག་ས་ལ་སླེབས་སོང་། དེ་བཙོན་ཁང་རེད་བཞག་བཙོན་ཁང་བྱས་ནས་ལྕགས་རི་ཅིག་དང་བསྐོར་བཞག་ནས་དཔེ་དོ་དམ་པོ་ཞེ་པོ་ཅིག་འདུག་ང་ཚོ་དེར་བཅུག་པ་རེད། དེ་བྱས་དུས་ང་ཚོ་དེར་སླེབས་སོང་། དེ་སླེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དང་པོ་དང་པོ་དགོངས་གཞི་གནང་ཡ་གཅིག་དེ་རེད་ད། སངས་རྒྱས་ཀྱི་བསྟན་པ་ཡར་རྒྱས་ཡོང་བའི་དམིགས་ཚད་བཟོས་ནས། དངོས་གནས་ཡིན་ན་གྲྭ་པ་1500་ཟེར་དུས་ཀྱི་ནེ་རུ་ཅིག་ཁས་ལེན་གྱི་མ་རེད་ད། དེ་འདྲ་གི་འགྲོ་སྟངས་ཤིག་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་དཔེ་གི་མེ་རོ་གསོ་ཡ་གི་དོན་ཆེན་དང་དེ་དུས་དགོངས་པ་དེ་དང་པོ་དེ་བཞེས་པ་རེད་ད། སྦག་ས་ལ་དེ་འདྲ་ཚུར་བསགས་ནས་1500། ང་ཚོ་གྲངས་ནས་1500་གི་གྲངས་རེད། འོ་འདུག་སེ་བྱས། དེ་དུས་སློབ་སྦྱོང་བྱེད་ཡག་གི་འགོ་བཙུགས། འོ་དེ་ནས་བྱས་ནས་ཡག་ཐག་ཆོད་ད་གདན་ས་ཚོགས་འདུ་དེ་དུས་སྐབས་ལ་ཤུགས་ཆེ་ཤོས་དེ་གདན་ས་ཚོགས་འདུ་ཤུགས་ཆེན་པོ་ཡོད་རེད། དེ་ནས་རིམ་པས་བྱས་ནས་དེ་ནས་རྒྱལ་བ་རིན་པོ་ཆེ་གིས་སློབ་སྦྱོང་བྱེད་ཡག་དེ་ང་རང་ཚོ་ཆོས་ལུགས་རིས་མེད་ས་སྐྱ་བཀའ་བརྒྱུད་དགེ་ལུགས་གང་ག་ཅི་གསུང་གི་བཟོ་ལྟ་འདྲ་པོ་ཞིག་དྲངས་འགྲོ་རེད་བ། ཐོག་མ་59་ལོ་རྒྱ་གར་ཞབས་སོར་དུ་འཁོད་པ་དང་། སྐུ་མདུན་དགོངས་པ་ལ་བོད་པ་ཚང་མ་ལོ་ད་གང་ལྟར་དགེ་འདུན་པ་ཚོ་བཞུགས་ས་དང་སློབ་སྦྱོང་གནང་སའི་བསྟི་གནས་ཁག་ཅིག་དང་མི་མང་བྱིངས་འདི་ཅིག་ཁག་ཅིག་བྱས་དེ་དགོངས་པ་བཞེས་པའི་ཁ་ཐུག་རྒྱ་གར་གཞུང་ལ་བཀའ་མོལ་གནང་ནས་ཐོག་མ་སྦག་ས་ཆོས་སྒར་བྱས་ཏེ་ཆུ་གཉིས་ཀྱི་བར་ལ་ཨ་ནི་རི་ཏོག་རྡོག་རྡོག་ཡོད་དེ་བ་དེའི་སྟེང་དེ་ཡང་ཆོས་སྒར་དེ་བྱས་ནས་རྒྱ་གར་གཞུང་གིས་ཐོག་མ་དགེ་འདུན་པ་1500་ལ་དེ་ཞལ་བཞེས་གནང་འདུག་འདི་གནང་ནས་འདི་བྱས། འདི་སྦག་ས་ཐོས་བསམ་དར་རྒྱས་གླིང་ཟེར་ཏེ་མ་གིར་དེ་བཙུགས་པ་གནང་། དེ་ཆོས་བརྒྱུད་ཚང་མ་ལ་ད་བོན་མ་གཏོགས་གཞན་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ཚང་མ་སྐབས་དེ་དུས་འདི་ཡོད་པ་བྱས། གཙོ་བོ་དེ་ཆོས་བརྒྱུད་སོ་སོའི་གི་སྐུ་ཚབ་ཟེར་ནའི་རེད། མཁན་པོ་གི་ལས་སྣེ་ཚོ་ཟུར་དུ་ཡོད་པ་བྱས། ཨ་ནི་སྤྱི་ཡོངས་ཀྱི་དེ་ཡང་ཕར་ཚུར་བཀའ་འདྲི་དགོངས་སྐོར་ཞུ་ཡ་དང་ཐུགས་འགན་བཞེས་ཡ་དེ་འབྲས་སྤུངས་བློ་གསལ་གླིང་གི་ད་ལྟ་མཁན་པོ་ཡོངས་ཀྱི་དགེ་བའི་བཤེས་གཉེན་རྒན་པད་མ་རྒྱལ་མཚན་ནས་ཐུགས་འགན་གཙོ་བོ་བཞེས། དེ་ནི་ཁོང་ལ་ཕྱག་རོགས་ཤར་རྩེ་མཁན་པོ་ད་ཡོངས་གྲགས་བྱས་ན་རྒན་ཁ་རུ་ཁ་རུ་བྱས་ཏེ་ཁོང་གིས་དེ་ཕྱག་རོགས་ཞུས་ནས་མ་གིར་སྦག་ས་ཆོས་སྒར་ལ་འདུག་སེ་བཙུགས་པ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ཤས་རིང་རྒྱལ་སྤྱིའི་ནང་བོད་ཀྱི་གནས་སྟངས་ངོ་སྤྲོད་དང་བོད་དོན་གླེང་སློང་ཡོང་ཐབས་ལ་ཕྱག་ལས་གནང་དགོས་བྱུང་ཡོད་ན་ཡང་། བཙན་བྱོལ་ནང་རིས་སུ་མ་ཆད་པའི་ཆོས་བརྒྱུད་རྣམས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་རྒྱུ་ཛ་དྲག་ལ་གཟིགས་ཏེ། 1960་ཐམ་པའི་ནང་བཞུགས་སྒར་རྡ་རམ་ས་ལར་རིས་མེད་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པའི་ཚོགས་ཆེན་དང་པོ་དེ་སྐོང་ཚོགས་གནང་འདུག། བཙན་བྱོལ་ལ་ཞབས་སོར་འཁོད་པ་དང་60་ཐམ་པ་ལོ་ལ་ཡང་ཆོས་ཚོགས་ཐེངས་དང་པོ་དུ་གནང་ནས་དེ་ཡང་ས་སྐྱ་དགེ་ལུགས་བཀའ་བརྒྱུད་བྱས་ཏེ་ཆོས་བརྒྱུད་ཆེ་ཁག་ཆེན་པོ་བཞི་གི་བླ་ཆེན་ཡོངས་རྫོགས་སུ་ཆོས་བརྒྱུད་གནང་སྟེ་བླ་ཆེན་60་རེ་གྲངས་ཀྱིས་ཆོས་བརྒྱུད་གནང་བྱས་འདུག་ཟེར། དེའི་སྐབས་ལ་ནི་བོད་ཀྱི་ཐུགས་བསྟན་དམ་གཙང་གང་ལྟར་སྟོན་པ་གཅིག་གི་རྗེས་འཇུག་ཡོད་དུས་ཕན་ཚུན་གཅིག་ཕན་གཅིག་གྲོགས་གང་ལྟར་ཚང་མ་ལ་འཆམ་པོ་དང་མཉམ་མཐུན་བྱས་ནས་འོ་ཆུ་མཉམ་འདྲེས་ཟེར་གྱི་དགོས་འདུག་དགོངས་པ་བྱས་ནས་སྐུ་མདུན་འདི་དགོངས་ཚུལ་འདི་དེ་དུས་ནས་ཤུགས་ཆེན་པོ་ཡོད་པ་ཅིག་བྱས། ད་ཆོས་ཚོགས་གཉིས་པའི་ཁ་ཐུག་དེ་ཨ་ནི་སྐུ་མདུན་ནས་ད་བོན་གྱི་སྐུ་ཚབ་ཅིག་བོད་ཀྱི་གདོད་མའི་གི་ཆོས་བརྒྱུད་ཅིག་ཡིན་དུས་ཨ་ནི་གདན་འདྲེན་ཞུ་ཐུབ་ན་གནད་འགག་ཆེན་པོ་འདུག་དགོངས་ནས་བོན་པོའི་མཁན་པོ་ཅིག་གདན་འདྲེན་ཞུས་ནས་འདུག་དེ་ཆེད་མངགས་གདན་འདྲེན་ཞུས་དེ་འདྲས་བྱས། གང་ལྟར་ས་གནས་གཅིག་ལ་ཡ་བོད་ཀྱི་ཆོས་བརྒྱུད་ཆེན་པོ་ཚང་མ་ལོག་གི་སྐུ་ཚབ་དང་དབུ་འཛིན་ཚོ་མཉམ་པོ་འཛོམས་པ་དེ་བཙན་བྱོལ་སླེབས་ནས་ཕལ་ཆེར་དེ་ཐེངས་དང་པོ་བཟོ་འདྲ་ཅིག་བོད་ཀྱི་ལོ་རྒྱུས་ནང་ལོགས་ལ། ད་དེ་གཅིག་བས་དེ་སྟོབས་ཀྱི་འགོ་ཁྲིད་ཞིབ་ཞིབ་ཅིག་དོན་དག་ཅིག་པ་དེ་མོ་ག་བྱས། ང་རང་ཚང་མ་ལོ་གཅིག་གིས་གཅིག་ལ་ཡ་དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར། བྱམས་པ་མགོན་པོའི་རྗེས་འབྲང་གཅིག་གྱུར། ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་གཅིག་གྱུར་ཆགས་བསྡད་ཡོད་རེད་པ། ཙང་ད་འདུག་སེ་བྱས་ནས་ང་ཚོ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ད་ཕལ་ཆེར་ང་ཚོ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་དང་བཙན་བྱོལ་ལ་ཡོད་པའི་ཁ་ཐུག་བྱས་ན་ང་ཚོ་ཕལ་ཆེར་ཐུགས་མཐུན་ཁྲིམས་གཙང་ཉེ་པོ་ཞེ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། དེ་བོད་ལ་ཡིན་ན་སྔ་མོ་ཅིག་སོ་སོའི་མིའི་ལུང་པ་ཐག་རིང་པོ་རེད་བ། འགྲིམ་འགྲུལ་དེ་ཚོ་ཞེ་དྲག་དཀའ་ལས་ཁག་པོ་རེད་བ། ཡང་ཡང་མཇལ་ཡག་དང་ཡང་ཡང་ཅིག་ཕར་ཚུར་འབྲེལ་བ་ཞུ་ཡག་ཟེར་མཁན་ཡོད་མ་རེད། དེ་འདྲ་བྱེད་དུས་ང་སོ་སོའི་མིའི་ལུང་པའི་ནང་ལ་སོ་སོའི་དགོན་པའི་ནང་ལ་བཞུགས་ཡག་དེ་འདྲ་ཅིག་རེད། ད་རྒྱ་གར་ལ་སླེབས་ནས་ཨ་ནི་ཅིག་འགྲིམ་འགྲུལ་བདེ་པོ་བྱས། ཨ་ནི་ཡང་ལྷག་པར་དུ་ཅིག་རྡ་རམ་ས་ལ་ལ་ཡ་ཅིག་ཆོས་ཚོགས་སྔ་རྗེས་ཚུགས་གནང་བ་རེད། དེ་ཚོའི་སྐབས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་ཚོ་རེད། དེ་བཞིན་དུ་མཁན་པོ་བླ་སྤྲུལ་ཚོ་རེད། ཚང་མ་ལ་ཡང་ཡང་མཇལ་འཛོམས་བྱུང་རྗེས་ཕར་ཚུར་ཕན་ཚུན་གང་སུ་ཐུགས་ངོ་མཁྱེན་པ་རུ་ཆགས། དེ་འདྲ་ཡི་སྟོབས་ལ་བརྟེན་ནས་ད་ལྟའི་ཆ་ལ་དངོས་གནས་ཕལ་ཆེར་ཧ་ལམ་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བ་ལྟ་བུ་གི་ཐུགས་མཐུན་དམ་གཙང་ཞེ་དྲག་ཡག་པོ་རེད། དེ་རིང་ཁ་སང་ཅིག་བྱས་ན། སྦག་ས་ས་གནས་དེ་ཚ་བ་ཆེ་བ་དང་། ས་ཆུ་མ་འཕྲོད་པར་དགེ་འདུན་པ་ཚོར་འཕྲོད་བསྟེན་ལ་དཀའ་ངལ་རིམ་པར་འཕྲད་རྗེས། ས་གནས་དེར་མུ་མཐུད་གནས་ཚེ། ལྟག་ཆུ་ཆད་པའི་རྫིང་བུ་ལྟ་བུར་འགྱུར་ཉེན་ལ་བརྟེན། གདན་ས་གསུམ་དང་རིས་སུ་མ་ཆད་པའི་དགེ་འདུན་པ་རྣམས། རྒྱ་གར་ལྷོ་ཕྱོགས་ལ་གནས་སྤོས་བྱེད་དགོས་པའི་ཆ་བགོས་གནང་འདུག་ཀྱང་། དགེ་འདུན་པ་ཚོས་གཞིས་ཆགས་ལ་གནས་སྤོས་གནང་རྒྱུར་འདོད་པ་གནང་མི་འདུག་མཐའ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཆགས་ལ་གནས་སྤོས་བྱེད་ཐུབ་ན་དགེ་མཚན་ཡོད་པའི་སྒྲ་འཇུག་བཀའ་སློབ་གནང་རྗེས། དགེ་འདུན་པ་ཚོས་གཞིས་ཆགས་ལ་གནས་སྤོས་གནང་རྒྱུ་ཐག་གཅོད་གནང་འདུག། སྦག་ས་མར་སྤོས་དུས་སྒང་ལ། སྔ་ནས་ཨ་ནི་སྦག་ས་ནས་དཔེ་ཆ་སློབ་སྦྱོང་ཡག་དྲག་ཅིག་ཝཱ་ར་ཎ་སི་སློབ་གྲྭ་ནང་ལ་མར་ཝཱ་ར་ཎ་སི་ལ་སྤོས་ཡ་བྱས་བྱས་ནས། ཝཱ་ར་ཎ་སི་ལ་གང་ག་ཐད་བཅུག་ཡོད་མ་རེད་བ། ཆུ་མང་པོ་གློད་ཐུབ་ཡོད་མ་རེད་བ། ཝཱ་ར་ཎ་སི་ལ་ཨ་ནི་རྒྱ་གར་གཞུང་གང་ཟེར་མ་རེད། བོད་སྤྱི་ལ་ལྷོ་ཕྱོགས་ལ་སྤོས་ཡ་དེ་འཆར་གཞི་གནང་བ་རེད། ཨ་ནི་དེ་ནང་ལ་དྲུང་ཡིག་ཆེན་མོ་ཨང་ཀུ་ལ་ཟེར་མཁན་ཅིག་རྒྱ་གར་གཞུང་ང་ཚོ་བོད་ཀྱི་དྲུང་ཡིག་ཆེན་མོ་ཨང་ཀུ་ལ་ཟེར་མཁན་ཅིག་ཁོང་ཚོ་བློ་སྟོབས་ཆེན་པོ་དང་དགོངས་པ་ཡག་པོ་བཞེས་སྟངས་ཤིག་འདུག་བ། དེ་བཞེས་མཁན་ཞིག་འདུག་བ། ཨོ་ཁོང་གིས་མ་ནི་ཁོང་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་སྦག་ས་ལ་གྲྭ་པ་གང་ག་ཡོད་དུས་སྒང་ལ་ཨ་ནི་གཞིས་ཆགས་ལ་མར་གཏོང་བའི་དགོངས་གཞི་བྱས་ག་བྱས་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རང་རེ་གནང་བྱས་བྱས་དེ་དུས་ཙམ་པ་དང་པོ་དེ་རེད། དེ་འདྲ་ཀམ་པུ་ཊར་ནང་བི་ཌི་ཡོ་ནང་ནས་སྐད་ཆ་བཤད་རེད། ཨ་ནི་ང་ཚོ་མ་གི་དེའི་སྒང་ལ་ཀུན་འདུས་གླིང་གི་ཕྱག་མཛོད་འོད་ཟེར་རྒྱལ་མཚན་ལགས་ཟེར་ཅིག་ཁོང་མར་ཕེབས་སོང་ང་། ཨ་ནི་ཀུན་འདུས་ནི་དེ་ཁྲིད་ན་འདི་ནང་ལ་བཅུག་པ་ན་ནི་ཀམ་པུ་ཊར་གི་དེ་ཁྲིད་ཟིན་ནས་ཨ་ནི་དེ་ཁོང་ཀུན་འདུས་གླིང་གི་ཁོང་གིས་ང་ཚོ་རྒྱ་གར་ལ་འགྲོ་དགོས་རེད་ཟེར་སྒང་ལ་ཨོ་གྲྭ་པ་གིས་ངོ་རྒོལ་རྒྱབ་པ་རེད། འགྲོ་གི་མེད་ཟེར། ཡ་གི་དཔོན་པོ་ཅིག་ཡོད་རེད། དཔོན་པོ་འདི་རྩ་ལ་རྒྱ་གར་གཞུང་གི་དཔོན་པོ་ཅིག་ཡོད་རེད། ཁོའི་རྩ་ལ་ཕྱིན་ནས་ང་ཚོ་གཞིས་ཆགས་རྩ་ནས་འགྲོ་གི་མེད། གཞིས་ཆགས་འདི་ལ་སློབ་གཉེར་རྩ་ནས་ཡོང་གི་མ་རེད། སློབ་གཉེར་མེད་པ་ཡིན་ཙང་ང་ཚོ་ཁྱེར་འགྲོ་གི་མེད་ཟེར་ཐག་བཅད་རེད། ཉན་ཁྱེར་མ་ཉན་ག་ལ་ཨ་ནི་ཀུན་འདུས་གླིང་གི་དེ་ཡ་ནི་མ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བྱས་ག་ལ་ཨ་ནི་དེ་འཁོར་ལོ་འདྲ་བོ་ཅིག་གི་ཆུ་ཚོད་ཅིག་དེ་དེའི་ནང་ལ་བཅུག་བྱས་དེ་ནས་བཏང་སོང་ང་། ཨ་ནི་ད་དེ་ག་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཁོ་རང་གསུང་ཁོ་རང་དངོས་གནས་ཡོང་གི་རེད། མི་གང་ག་ཧང་སང་ཆགས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གང་བྱུང་བ་ད་ད་ག་རང་རེད། ཆེད་དུ་སྦག་ས་ས་གནས་ཀྱི་ཆ་ནས་རྒྱུན་རིང་པོ་བཞུགས་ཐུབ་ཡ་མེད་པ་བྱས་ཚ་བ་ཆེན་པོ་དང་མཐུན་རྐྱེན་མེད་པ་ཡིན་ཙང་ད་མཐོ་རིམ་སློབ་གྲྭ་དེ་གཞན་པ་ཅིག་ལ་བཙུགས་དགོས་འདུག་བྱས་ནས་བཀའ་མོལ་བྱུང་བྱས་ཨ་ནི་ཡ་མ་བཀའ་མོལ་མང་པོ་གནང་པའི་རྗེས་ལ་ཡ་རྒྱ་གར་ནང་ཐུག་པ་རྒྱལ་དམ་པ་དེ་དང་ཁོང་ཚོ་ཁ་ཤས་ཅིག་གིས་ད་སཾ་སྐྲྀཏ་གཙུག་ལག་སློབ་གཉེར་ཁང་དེ་ལེགས་སྦྱར་གཙུག་ལག་སློབ་གཉེར་ཁང་ཝཱ་ར་ཎ་སི་དེ་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཞིག་རེད། ཨ་ནི་དེའི་ཆ་ཤས་ལ་ཡ་ལོ་གསུམ་གྱི་རིང་ལ་ཚོད་ལྟ་ཅིག་གནང་ན། ད་དེ་ལོ་གསུམ་གྱི་རིང་ལ་ཚོད་ལྟ་གནང་པའི་རྗེས་ལ་ཡ་ཨ་ནི་རྒྱ་གར་གཞུང་གིས་བསྐྱར་ཞིབ་གནང་བྱས་དེ་ནི་མ་འོངས་པ་ལ་ཡ་ག་འདྲས་སེ་བྱེད་དགོས་འདུག་བལྟས་ཆོག་གི་རེད། དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ཝཱ་ར་ཎ་སི་བྱུང་པ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་གནས་བྱས་ས་ར་གནང་བྱས་དུས་དེ་ཡག་པོ་འདུག་ཟེར་ནས་དེ་ལ་ཐུགས་གཏན་འཁེལ་ནས་ད་དང་པོ་མི་གི་ཚུགས་ཡག་དེ་སློབ་གྲྭ་ཡོངས་རྫོགས་ཕལ་ཆེར་50་50་བྱས་ནས་དང་པོ་དེ་150་ཡིན་པ་ཡོད། དེ་བྱས་དེ་སྦག་ས་ནས་རྐྱང་རྐྱང་མ་གཏོགས་སྦག་ས་མ་ཡིན་པ་ནས་ཡོད་མ་རེད། སྦག་ས་ནས་སློབ་གྲྭ་བྱས་དེ་སྐད་བཏང་ནས། ཨ་ནི་ཝཱ་ར་ཎ་སི་ལ་ཚུགས་པ་རེད། རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་ཆགས་རིམ་འཛུགས་བྱུང་བའི་ས་གནས་སུ། གདན་ས་ཆེན་པོ་གསུམ་དང་རིས་མེད་ཆོས་བརྒྱུད་སོ་སོའི་དགོན་སྡེ་གསར་འཛུགས་ཀྱིས། རིས་སུ་མ་ཆད་པའི་ཆོས་བརྒྱུད་སོ་སོའི་ཆོས་སྤྱོད་སློབ་གཉེར་སོགས་ཀྱི་མཐུན་རྐྱེན་བསྐྲུན་གནང་མཛད་པ་མ་ཟད། རིས་སུ་མ་ཆད་པའི་མཆོད་རྟེན་རྣམས་ལ་ཆིབས་བསྒྱུར་དང་གཟིགས་སྐྱོང་གནང་། ལྷག་པར་རྩ་ལག་འགྲོ་ཉེན་ཆེ་བའི་ཆོས་སྡེ་ཚོར་དམིགས་བསལ་ཐུགས་སྣང་གནང་ནས། ཉམས་གསོའི་ཆེད་དཔལ་འབྱོར་གྱི་མཐུན་རྐྱེན་ཡང་གནང་འདུག། 62ལོར་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་དམག་ཤོར་རྗེས་རྡོ་རྗེ་གླིང་ལ་ཏོག་ཙམ་ཉེན་ཁ་འདྲ་བོ་བྱུང་དུས་ང་དེ་ནས་མར་ཡོང་། ཁ་པར་ག་འགྲོ་ཟིན་མེད་དུས་དེ་མ་སུ་རི་ལ་ཏོག་ཙམ་སྲིད་པའི་བཟོ་འདྲ་བྱས་ཏེ་ཐོག་མར་མ་སུ་རི་ལ་བསྡད། དེ་གཞུག་ལ་ཡང་རཱ་ཇ་པུ་ར་ཡོང་། ད་ལྟ་ང་ཚོ་དགོན་པ་རྒྱག་སའི་ས་ཆ་དེ་ཉོས་པའི་སྐབས་ལ་ཡང་ང་ཚོར་དངུལ་དེ་འདྲ་རྩ་དེ་གོང་དང་ཁེ་པོ་ཞེ་དྲག་རེད་དེ། ཡིན་ནའི་དངུལ་བཏོན་ཡ་མེད་པ་བྱས་སྐུ་མདུན་རང་གི་སྐུ་སྒེར་ནས་ཕྱག་དངུལ་གཡར་པོ་ཞུས་རྗེས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཞུ་དགོས། ཕྱག་དངུལ་དེ་ཆ་ཚང་ཡར་ཚབ་ཆེན་ཕུལ་མ་དགོས་པར་གསོལ་རས་གནང་བྱས་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ཆོས་ཚོགས་ད་ལྟ་བར་དུ་རིམ་པ་དུ་གནང་ཡོད། དེ་ཚོའི་ནང་ལོགས་ལ་ནང་ཆོས་དེ་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་དང་། ཆོས་བརྒྱུད་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དང་། ཕན་ཚུན་གཅིག་ཕན་གཅིག་གྲོགས་རོགས་རེས་གནང་ཡ་བྱས་ནས་དེ་འདྲས་གྲོས་ཆོད་བཞག་ཡོད་པ་འདི་གཞི་ལ་བཞག་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་འདི་ཐོག་ལ་རླབས་ཆེན་ཞེ་དྲག་དགོངས་པ་ཆེན་པོ་བཞེས་འདུག་བསམ་གྱི་འདུག། དཔེར་ན། ད་རྙིང་མའི་ཁོངས་ལ་འདུག་བྱས་ནས་ཆོས་བརྒྱུད་སོ་སོར་དབྱེ་བ་ཕྱེ་ནས་ཅིག་བྱས་པ་ཡིན་ན། ཨ་ནི་ད་ལྟ་དེ་ཀཿཐོག་གཞིས་ཆགས་ལ་ཀཿཐོག་རྡོ་རྗེ་གདན་དགོན་པ་དེ་ད་སྔོན་མ་ནས་ཀཿཐོག་དབོན་སྤྲུལ་རིན་པོ་ཆེ་ཁོང་གིས་ཕྱག་བཏབ་པ་བྱས། ཨ་ནི་བར་ལམ་ནས་དེ་འཛིན་སྐྱོང་གི་ཐོག་ལ་འཐུས་ཤོར་ཕྱིན་པ་དེ་འདྲ་བྱས། སྐུ་མདུན་ཕ་བ་ཆིབས་བསྒྱུར་གྱི་ཁ་ཐུག་དེ་ཏོག་ཙམ་གནས་སྟངས་ཉག་ཕྲ་པོ་ཞིག་ག་ལ་འདུག་ཟིན་ཐུགས་གཤིས་བྱུང་བའི་མཚམས་ལ། དགོན་པ་ཉམས་གསོ་བྱེད་ཡག་གི་མཐུན་རྐྱེན་གསོལ་རས་དང་ཡ་གི་སླར་གསོ་ཡག་པོ་བྱེད་དགོས་ཀྱི་འདུག། འདི་རྙིང་མའི་ཁོངས་ལ་ཆགས་ནས་གདན་ས་དྲུག་ཡོད་པའི་ནང་གདན་ས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདུག་ཟིན་ནས་གནས་སྟངས་དེ་འདྲ་ཅིག་ཆགས་དུས་དེ་ཏོག་ཙམ་ཐུགས་འཚབ་དེ་འདྲ་བྱུང་ཟེར་ཏེ་བཀའ་མངགས་གནང་བ་དེ་འདྲ་བྱས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱིར་འཛམ་གླིང་གི་ཆོས་ལུགས་ཚང་མ་མཛའ་མཐུན་གོང་འཕེལ་གྱི་མཛད་པ་རྒྱ་ཆེར་བསྐྱངས་ཡོད་པ་དང་། ལྷག་པར་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་རྣམས་ཐུགས་མཐུན་ཁྲིམས་གཙང་ཡོང་ཐབས་ལ། རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་བླ་མ་མཁས་པའི་དྲུང་ནས་གསན་བཞེས་གནང་ནས་རིས་མེད་ཀྱི་མཛད་པ་བསྐྱངས། སྟོན་པ་གཅིག་གི་སློབ་མ་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་ཐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་རིས་མེད་ཀྱི་གསན་བཞེས་གནང་བ་མ་ཟད། གཞན་ལ་ཡང་སྐུལ་མ་རྒྱ་ཆེར་གནང་། ད་གང་ལྟར་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་མང་པོའི་དྲུང་ནས་ཨེ་ནོ་ད་གསུང་ཆོས་ཞུས། རྩ་བའི་སྐྱབས་མགོན་རིན་པོ་ཆེ་རང་དགོངས་པ་དེ་ཡང་། གང་ལྟར་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ཞེས་མིང་ག་རེ་བཏགས་ནས་མ་བཏགས་ནས། གང་ནས་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གཅིག་གྱུར་ཡོད་དུས་དེ་གས་ཀྱི་དེ་དབང་ལུང་མན་ངག་བཅས་ཚང་མ་ལ་གསན་བཞེས་གནང་ཡག་གི་དེ་ཡོད་པ་བྱས། དེའི་རྒྱུ་མཚན་གྱི་ཐོག་ནས་ཤུགས་རྐྱེན་དེ་རང་བཞིན་གྱིས་ད་ཁོང་ཅིག་ཡོངས་རྫོགས་བསྟན་པའི་བདག་པོ་ཆགས་བསྡད་དུས། ཨ་ནི་ཚང་མ་ལོག་མ་ཁྱབ་སྤེལ་གནང་ཡག་ལྷག་པར་དུ་ཚུར་གསན་བཞེས་གནང་ཡག་དེ་གས་དེ་ལ་ཆགས་ན་སྤྱི་བཏང་ཙམ་མ་ཡིན་པར་དབང་ལུང་ཆད་ལ་ཉེ་བའི་ད་དབང་ལུང་དབང་ཆེན་དཀོན་པོ་རིགས་ཀྱི་དེ་གས་དེ་གཙོ་བོ་ཚུར་གསན་བཞེས་གནང་བྱས་འདི་གནང་། དེ་ནས་དེ་ལ་བརྟེན་ནས་སྐུ་མདུན་ནས་མར་ཁྱབ་སྤེལ་གནང་ཡག་སྔོན་མ་དུ་བ་བཀའ་གནང་གི་ཡོད། སྐབས་རེ་དཔེར་ན་མཇལ་ཁ་བཅར་མཁན་ཁོངས་ནས་རྙིང་མ་དེ་འདྲ་བྱས། རྙིང་མའི་གི་དེ་འདྲ་ཅིག་ཅིག་ཐོག་ལ་ཨ་ནི་དབང་གནང་རོགས་གནང་ལུང་གནང་རོགས་གནང་ཞུ་དུས་ཙམ་པ་སྐུ་མདུན་ལ་དེ་བརྒྱུད་པ་དེ་མེད་པ་ཡིན་དུས་གནང་ཡག་ལ་མཛད་དཀའ་བཟོས་ཁྲིད། ཕྱིས་སུ་ད་མི་དེ་ག་ཚང་མ་ལོག་ནས་གསན་བཞེས་གནང་པ་ཡིན་དུས་གོ་བ་ལ་སུས་ཡར་གསོལ་འདེབས་ཞུ་མཁན་བྱུང་ནས་མར་གནང་ཡག་ལ་ཐོགས་པ་ཅི་ཡང་མེད་པ་ཅིག་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་གསུངས་པ་དེ་ག་ས་ག་ལ་ཁྱབ་ཆེན་པོ་ཞེ་པོ་ཅིག་འདི་གཞན་དང་མི་འདྲ་ཅེས་དེ་འདྲ་ཆགས་བསྡད་ཡོད་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། སྐུ་མདུན་ནས་བཀའ་སློབ་ཡང་སེ་གནང་། བཀའ་སློབ་གནང་པ་ཙམ་དུ་མ་ཟད་པའི་སྐུ་མདུན་ཁོང་རང་ཡང་ཆོས་བརྒྱུད་རིས་སུ་མ་ཆད་པའི་གསུང་ཆོས་གསན་ཡག་རེད། གསན་པ་ཙམ་དུ་མ་ཟད་པའི་ཉམས་བཞེས་གནང་ཡག་རེད། ཨ་ནི་གཞན་ལ་ཡིན་ནའི་ལམ་སྟོན་གནང་ཡག་ལ་ད་ཆོས་བརྒྱུད་རིས་སུ་མ་ཆད་པར་དད་པ་དག་སྣང་བྱེད་དགོས་རེད། ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་ལ་ཡང་སློབ་སྦྱོང་བྱེད་དགོས་རེད། ཅན་དེ་འདྲ་གི་ལམ་སྟོན་གནང་། ཨ་ནི་ཆོས་ཚོགས་ཁག་སྔ་རྗེས་ཡང་ཡང་ཚུགས། དེ་འདྲ་ལ་བརྟེན་ནས་ཆོས་བརྒྱུད་ཀྱི་ཁག་གི་བླ་ཆེན་རྣམ་པ་ཚོ་ཡིན་ནའི་ཕར་ཚུར་གཅིག་གཅིག་ལ་ཡང་ད་གང་སོང་རེད་བྱས་སོང་མ་ཞུས་ནས་ངོ་ཤེས་དེ་མ་སོང་ན་ཆགས། ཨ་ནི་ད་ག་ནང་བཞིན་དགོན་སྡེ་ཁག་ཚོ་ཡིན་ནའི་ཕར་ཚུར་ད་ དེ་འདྲ་མཉམ་འཛོམས་མང་པོ་བྱུང་བྱས་དེ་འདྲའི་གི་སྐབས་ལ་ཕར་ཚུར་ཅིག་ཕན་ཚུན་ཉམས་མྱོང་སྤེལ་རེས་བྱས། དེ་འདྲ་ཡི་སྟེང་ནས་ད་ལྟའི་ཆ་ལ་ད་བོད་ཀྱི་ཧ་ལམ་ལོ་རྒྱུས་ཀྱི་ནང་ལ་བྱུང་མ་མྱོང་བའི་གི་ཆོས་ལུགས་ཁག་ཚང་མ་ལོ་ཐུགས་མཐུན་དམ་གཙང་འོ་ཆུ་གཅིག་འདྲེས་བླ་ན་མེད་པ་ཞིག་བྱུང་ཡོད་རེད་བསམ་གྱི་འདུག་ང་ཚོ་རྒྱ་གར་ལ་ཡར་སླེབས་ནས་ད་ལོ་40་ཕྱིན་པ་རེད། ད་སླེབས་ནས་ད་ལོ་60་ཕྱིན་པ་རེད། ད་ཕལ་ཆེར་60འི་ནང་དུ་བ་ཡིན་པ་ཡོད། ངས་ཨ་ནི་འབོད་སྐུལ་བྱས་པ་རེད། ང་ཚོ་བོད་པའི་དགོན་པ་ཨ་ནི་ཅེས་དཔེར་ན་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཨ་ནི་ད་ཨ་ནི་གྲྭ་ཚང་གངས་ཅན་ཕན་བདེ་ལེགས་བཤད་གླིང་དེས་མཚོན་པའི་ཅིག་ང་ཚོ་དགོན་པ་མང་པོ་ཅིག་སྔགས་ཀྱི་ཆོ་ག་ཞེ་པོ་ཅིག་བློ་ལ་ཟིན། ཨ་ནི་དེ་དང་འབྲེལ་བའི་ཅིག་ཨ་ནི་ཐིག་རྡུལ་ཚོན་ཨ་ནི་གར་དབྱངས་དེ་ཚོ་འདྲ་མང་པོ་ཞེ་པོ་ཅིག་གི་དང་དོད་ཞེ་པོ་བྱས་འདུག་བ། ས་ད་དེ་ཡིན་གཅིག་མིན་གཅིག་ཨ་ནི་སྔགས་ཀྱི་ཆོ་ག་འདོན་བསྡད་མཁན་གྲྭ་ཚང་རྣམ་རྒྱལ་གྲྭ་ཚང་རེད། ཨ་ནི་རྒྱུད་གྲྭ་སྨད་སྟོད་བསྐྱེད་རིམ་པ་ཚོ་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་དགོས་རེད། ད་བསྟན་པ་སྤྱི་བཙན་ཟེར་ཡག་གི་ད་དཔེ་ཆ་ལྟ་དགོས་རེད། ཨ་ནི་སྔགས་ཀྱི་ཆོ་ག་རྐྱང་རྐྱང་བཏོན་བསྡད་པས་འདང་གི་མ་རེད་ཟེར་ནས་ངས་འབོད་སྐུལ་བྱས་པ་རེད། དེ་ཙམ་དུ་མ་ཟད་པའི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད། ངས་འབོད་སྐུལ་བྱས་པ་ཡིན། ད་བར་སྐབས་འདི་བཙུན་མའི་དགེ་བཤེས་ཡང་ཐོན་བསྡད་ཡོད་རེད། རྒྱ་གར་ནང་དགོན་པ་མང་ཆེ་བ་ཡོད། ད་བི་ནི་མཚན་ཉིད་ཀྱི་སློབ་སྦྱོང་གཞུང་ཆེན་ཁག་ལ་གནང་ཡས་ཀྱི་རྒྱལ་བ་རིན་པོ་ཆེ་ཡིས་གོ་སྐབས་གནང་། དེ་ཡས་མ་ཚད་མཚན་ཉིད་སློབ་སྦྱོང་གོ་སྐབས་གནང་བ་མ་ཟད་དེའི་རྗེས་ལ་ཡང་95་དེ་བ་ཡང་ང་ཚོའི་འཇང་དགུན་ཆོས་ཚོགས་ཡས་ཀྱི་དེ་སྔོན་མ་བྱས་ན་བཙུན་མ་དེ་ཚོ་འཇང་དགུན་ཆོས་ཚོགས་ལུགས་སྲོལ་ཁོ་རང་ཡོད་མ་རེད། འཇང་དགུན་ཆོས་ད་ང་ཚོའི་གྲྭ་ཚང་ཁག་ཡོད་ད་ཟེར་དགའ་ལྡན་འབྲས་སྤུངས་ཟེར་ར་འདི་ནི་གི་མ་གཏོགས་ད་ང་ཚོ་བཙུན་མ་ཚོས་ད་འཇང་དགུན་ཆོས་ཚོགས་ཡས་ད་ག་བ་ད་མཚན་ཉིད་སློབ་སྦྱོང་བྱས་ཁོ་རང་གི་གོ་སྐབས་ཡོད་མ་རེད་ལ། མ་འོངས་པ་ལ་དགེ་བཤེས་མ་བཏང་དགོས་རེད། ཨ་ནི་དགེ་བཤེས་མ་བཏང་ཨ་ནི་དགེ་སློང་མ་བཏང་ཨ་ནི་ང་འདི་ནི་གི་ང་ལ་འདི་སྲིད་འདི་རང་དབང་ཡོད་མ་རེད། ད་ནི་ཚོགས་འདུ་མང་པོ་ཚོགས་ནས་ངས་གཅིག་པུ་ཐག་ཆོད་མ་རེད། དགེ་བཤེས་མ་ལབ་ཡ་འདི་ནི་སློབ་སྦྱོང་གི་ཐོག་ནས་རེད། ཨ་ནི་འདི་ང་ཚོ་ནི་མ་འོངས་པ་ལ་དགེ་བཤེས་མ་འདི་བཏང་ཆོག་གི་རེད། ཨ་ནི་འདི་ནི་དཔེ་ད་ང་ཚོ་ལམ་སྟོན་ཞེ་པོ་གནང་རེད་ལ། གོང་ས་མཆོག་གིས་བཀའ་དྲིན་ཆེན་པོ་ཞེ་པོ་རེད། ང་ཚོ་སྔོན་མ་འདྲ་བོ་ཞིག་ན་ང་ཚོའི་ཨ་ནི་ལ་ད་ཁ་ལོར་ད་མི་གི་གྲངས་སུ་མེད་པ་རེད་ཞེས་ང་རང་ཚོར་སྣང་འདི་འབྱུང་གི་ཡོད་ལ། ཨ་ནི་ད་ཁ་ཤས་ཡ་རྒན་གྲྭ་པ་རྒན་པ་རོ་གི་འདི་ནི་ཐུག་སོང་། ད་ཨ་ནི་འདི་ཚོ་དཔེ་ཆ་ལྟ་གི་མ་རེད། ཁ་ཤས་ལས་མཚན་ཉིད་ལྟ་གི་མ་རེད། མ་ཎི་བགྲང་འདི་རུ་འདི་ནི་གསུང་འདི་ནི་གི་གསུང་མཁན་ང་ལ་ཁ་ཤས་བྱུང་སོང་། ང་སེམས་པ་མང་པོ་སྐྱོ་མྱོང་། ད་ང་ཚོ་ལ་འདི་ནི་ག་འདྲ་རེད། འདི་ནི་གི་ད་འདི་ནི་འདྲ་བོ་ཞིག་གསུང་གི་འདུག་བསམ་ནས་སོ་སོ་ལ་སེམས་པ་མ་སྐྱིད་པ་འདྲ་མང་པོ་བྱུང་མྱོང་། ཨ་ནི་རྒན་ཁ་ཤས་ནི་ཨོ་ད་རྒན་དཔེ་ཆ་ལྟ་དགོས་རེད། ད་འདི་ནི་བྱེད་དགོས་རེད་ད་ལ་བསམ་པ་ལ་ཨ་མ་ད་འདི་ལ་དགའ་ཚོར་འདྲ་བོ་ཞིག་ཨ་ནི་ང་ཚོ་ལ་འདི་ནི་ལམ་སྟོན་འདི་གནང་གི་འདུག་བ་ལམ་དཔེ་ཁ་ལོ་འདི་ལ་གཞན་དང་མི་འདྲ་བའི་གི་ད་ཁ་ལོ་ཚོར་བ་མི་འདྲ་བ་ཞིག་ད་འདི་ལ་བཀའ་དྲིན་ཆེ་ཟེར་འདྲ་བོ་ཞིག་དྲན་ད་ང་ཚོ་ལ་རྒྱབ་སྐྱོར་འདྲ་བོ་ཞིག་རག་ལ། ད་དེ་འདྲ་ཡིན་དུས་དེར་དེ་བཙུན་མ་ཚོས་རྩོད་རྒྱུགས་ཤིག་བྱས་ན་བསམ། ང་བསམ་ཚུལ་འདི་ཡིན། ཤེས་སོང་ང་། ད་ལྟ་བར་དུ་ཨ་ནི་ཅིག་ད་གདན་ས་གྲྭ་ཚང་ནང་བཞིན་གྱི་ད་ཅིག་ཨ་ནི་འཇང་དགུན་ཆོས་ཚོགས་ཡ། ཨ་ནི་དགེ་བཤེས་མ་ཡིག་ཚད་དགེ་ལེགས་རྒྱུགས་སྤྲོད་འགྲོ་ཡ་དེ་ཚོ་འགྲོ་ཡ་གི་གཞུང་ཆེན་དེ་ཚོ་ཨ་ནི་ཅིག་ལོ་རྟག་པར་འཛིན་རིམ་བཞག་སྟངས་དེ་ཚོ་ཨ་ནི་ཅིག་འདི་འདྲས་ད་ཅིག་དཔེ་མང་པོ་ཞེ་ཅིག་ཡར་བསྡུ་རུབ་བྱས་ནས་དཔེ་ཆུ་དང་མ་སོང་ན་དྭངས་སིང་འདྲ་བོ་ཕལ་ནས་ཨ་ནི་ཅིག་གང་ཡག་ཡག་དེ་འདྲས་གནང་རྒྱུ་དེ་འདྲས་ཆགས་ཀྱི་རེད་ལ། ཨ་ནི་འདི་མ་ཚད་ད་སྔགས་ལྟ་དགོས་ཡ་དེ་ཚོ་ཡང་ཨ་ནི་ཅིག་ད་དཔེ་གལ་ཆེན་པོ་ཞུ་འདི་སོང་ཙང་ཨ་ནི་དགེ་བཤེས་ཀྱི་ཕྱག་འཁྱེར་བཞེས་ཚར་བའི་རྗེས་ལ་ཨ་ནི་མི་ད་ཅིག་སྤྱིར་བཏང་ད་རྒྱུད་སྨད་ལ་གཟིགས་ས་ཡོད་རེད། ཨ་ནི་རྒྱུད་སྟོད་ལ་གཟིགས་ས་ཡོད་རེད། དེ་ཡིན་དུས་ད་ཅིག་ང་ཚོ་དུ་སྒྲོལ་མ་གླིང་ལ་དུ་བསྡད་ཀྱི་ཡོད་དུས་ཨ་ནི་རྒྱུད་སྟོད་ཐག་ཉེ་བ་བྱས། ཨ་ནི་རྒྱུད་སྟོད་ལ་དུ་ད་སྐྱབས་འཇུག་ཞུས་ན་ཨ་ནི་རྒྱུད་སྟོད་གྲྭ་ཚང་གི་ཅིག་ད་མི་ད་བླ་མ་ལས་སྣེ་ལ་སོགས་པ་དགེ་འདུན་ཆ་ཚང་གི་ཨ་ནི་གོང་ས་མཆོག་གི་དགོངས་གཞི་དེ་འདྲས་གནང་བྱས་ད་ང་ཚོ་ལ་ཨ་ནི་ད་ལྟའི་ཆ་ལ་ད་ཅིག་འཛམ་བུ་གླིང་གི་ད་བུད་མེད་སུ་གཅིག་ལ་མེད་སྐྱོ་གི་ད་དེ་འདྲའི་ང་ཚོ་པའི་ཨ་ནི་གདན་ས་གསུམ་གྱི་ཨ་ནི་ཅིག་ད་བཀྲ་ཤིས་ལྷུན་པོ་ར་སྟོད་ལ་སོགས་པའི་གི་ད་དགེ་བཤེས་ཆ་ཚང་གི་མཉམ་དུ་ཨ་ནི་ང་ཚོ་དཔུང་པ་བསྒྲིགས་ནས་དེ་འདྲའི་འགྲོ་ཡག་གི་ཨ་ནི་གོ་སྐབས་དེ་འདྲའི་གནང་། དེ་གནང་བས་མ་ཚད་ཨ་ནི་ཅིག་རྩོད་རྒྱུགས་བཞེས་ཡག་དེ་ཚོ་ཆ་ཚང་དགེ་བཤེས་ཀྱི་མཉམ་དུ་གནང་། ཨ་ནི་ཕྱག་འཁྱེར་གནང་ཡག་དེ་ཚོ་ཡང་དགེ་བཤེས་ཀྱི་མཉམ་དུ་གནང་། ཨ་ནི་དེ་འདྲའི་སྐལ་བ་བཟང་པོ་དེ་འདྲའི་བྱུང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གཉེར་ལ་དོ་སྣང་བྱེད་དགོས་པར་རྒྱུན་དུ་སྐུལ་མ་གནང་གི་ཡོད་པ་དང་། གདན་ས་ཆེན་པོ་གསུམ་དང་ཆོས་སྡེ་ཁག་ལ་ཡང་ཡང་ཆིབས་བསྒྱུར་མཛད་ནས། རྩོད་རྒྱུགས་སོགས་ལ་ཐུགས་ཞིབ་གནང་ནས། སློབ་གཉེར་ཡར་རྒྱས་གཏོང་ཕྱོགས་ལ་རྒྱུན་དུ་ཐུགས་ཁུར་ཆེན་པོ་བཞེས་གནང་མཛད་པའི་བཀའ་དྲིན་ལ་བརྟེན་ནས། འདས་པའི་ལོ་60་ལྷག་ཙམ་གྱི་རིང་། དགེ་བཤེས་དང་མཁན་པོ་སོགས་སྟོང་ཚོ་མང་པོ་སྐྱེད་སྲིང་གནང་ནས། བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་གྲུབ་འབྲས་ཆེན་པོ་བྱུང་ཡོད། དགོན་འདི་ཉིད་སྐྱབས་རྗེ་གྲུབ་དབང་པདྨ་ནོར་བུས་ཕྱི་ལོ་1963་ལོར་གསར་དུ་ཕྱག་བཏབ་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་གཟིགས་པ་ཆེན་པོས་ཞབས་ཀྱིས་བཅགས་ཤིང་ས་གཞི་བྱིན་གྱིས་བརླབས་ནས་རྟེན་འབྲེལ་གྱི་དགོངས་པར་ཡངས་པོ་བཞེས་ཏེ་རྣམ་གྲོལ་གླིང་ཞེས་མཚན་སྩལ་བ་ནས་བཟུང་རིམ་བཞིན་དགོན་འདིར་ཕྱི་ལོ་1980་དང་། 1983། 1994། 1997། 1999། 2001། 2003། 2004། 2010། 2013་བཅས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གིས་བླང་དོར་ལམ་སྟོན་གྱི་བཀའ་སློབ་དང་ཆོས་འབྲེལ་ཟབ་མོ་རང་ཅག་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་སྩལ་བ་དང་། བྱེ་བྲག་ཏུ་ད་རེས་2017་ཟླ་བ་12་པའི་ཚེས་22་ཉིན་སྔ་འགྱུར་མཐོ་སློབ་ཆེན་མོ་དང་བཙུན་དགོན་བཤད་གྲྭའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་མཛད་སྒོ་འདིའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་བཅས་ནི་གཞལ་དུ་མེད་པའི་བཀའ་དྲིན་ཤིན་ཏུ་ཆེ་ཞིང་། སླད་མར་ཡང་ཐུགས་རྗེ་སྤྱན་འོག་ནས་ནམ་ཡང་མི་འདོར་བར་དགོན་འདིར་ཡང་ཡང་ཆིབས་བསྒྱུར་དང་བཀའ་ཆོས་ལམ་སྟོན་སོགས་སྔར་བཞིན་བཀའ་དྲིན་བསྐྱངས་གནང་ཡོང་བ་ཞེས་གསོལ་འདེབས་ཞུ་རྒྱུ་དང་། ང་ཚོ་གདན་སའི་ཐོག་ལ་བྱས་པ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་འདི་མོན་གྷོར་གཞིས་ཆགས་རེད། སྦེལ་ཀོབ་གཞིས་ཆགས་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ། ད་ཅིག་དེའི་ཆོས་ཕྱོགས་ཀྱི་མཛད་བྲེལ་ཤུགས་ཆེན་པོ་ཡོད་ན་མ་གཏོགས་གཞན་དམ་བཅའ་ཚོགས་ཡ་དེ་དམ་ཚིག་གནང་ཡ་དེ་ཤུགས་དགོངས་བཞེས་ཆེན་པོ་གནང་གི་རེད། དམ་བཅའ་ཚོགས་ཡ་དེ་གདན་ས་གདན་ས་གྲྭ་ཚང་གྲྭ་ཚང་བྱས་ཕྱིར་དེ་ཤུགས་ཅིག་གཟིགས་པ་ཆེན་པོ་གནང་གི་རེད། དེ་བྱས་ཕྱིར་ད་འདི་རང་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་གཉེར་ཐོག་ལ་ཡ་ཧ་ཅང་གི་ཅིག་གལ་ཆེན་པོ་ཡིན་པ་ཅིག་གལ་གནད་ཆེན་པོ་ཡིན་པ་ཅིག་ད་དེ་ནམ་རྒྱུན་ནས་དགོངས་བསྡད་པ་ཅིག་ད་གཟིགས་བསྡད་པ་ཅིག་ང་ཚོ་ཤེས་ཐུབ་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་གསུམ་དང་བཤད་གྲྭ་སོགས་ལ་གཞུང་ཆེན་ལ་སློབ་གཉེར་བྱེད་སྟངས་སྔར་སྲོལ་ཁོ་ན་མ་ཡིན་པར། གྲྭ་ཚང་གཞན་དང་ཆོས་བརྒྱུད་གཞན་གྱི་མཁས་པ་དང་ལྷག་པར་དཔལ་ནཱ་ལེནྡྲའི་མཁས་པ་ཚོས་མཛད་པའི་རྒྱ་གཞུང་ལ་སློབ་གཉེར་བྱེད་དགོས་པའི་བཀའ་སློབ་གནང་། དེས་མ་ཚད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་བཞིན། གཡུང་དྲུང་བོན་དང་བཅས་པའི་རིས་མེད་གཞུང་ཆེན་ལ་མཁས་པའི་དྲུང་ནས་རིམ་ཚོགས་དང་དབུ་ཚད་སོགས་གཞུང་ཆེན་སོ་སོ་རིགས་གཅིག་རྐང་འཛིན་གྱི་ལས་གཞི་ཡང་འགོ་འཛུགས་གནང་ཡོད། ད་སློབ་གཉེར་གནང་སྟངས་དེ་གའི་དེ་རྩ་བའི་སྔོན་མའི་གི་ད་ཕྱག་བཞེས་ད་ཅིག་ལོ་ད་ང་ཚོ་དགེ་ལུགས་ཕྱོགས་ཡིན་ན་ད་ལོ་600་ལྷག་ཙམ་ཅིག་གི་ལོ་རྒྱུས་ཡོད་དེ་ཡ་གི་ད་འདི་འདྲའི་གི་སློབ་གཉེར་ཅིག་ཧ་ཅང་གི་ད་སྤུས་དག་པོ་དང་གནང་སྟངས་དེ་གའི་དེ་ཞེ་པོ་ཅིག་ད་དཔེ་སྒྲིག་འཛུགས་ཚགས་ཚུད་པོ་ཞེ་པོ་ཅིག་ཡག་པོ་ཞིག་ཡོད་དེ་རེད་བ། ད་འདི་གཞི་བཟུང་ཐོག་ལ་ཡང་དེ་རིང་ཁ་སང་ང་རང་ཚོ་ཡང་ཅིག་དེང་དུས་ཀྱི་སློབ་སྦྱོང་བྱེད་སྟངས་དེ་རེད། ཨ་ནི་ཡང་ཅིག་ཤེས་ཡོན་སྦྱང་སྟངས་དེ་འདྲའི་ཐོག་ནས་ཡང་ལེགས་ཆ་ལེན་དགོས་ཡ་དང་ཅིག་བལྟས་ནས་ཡང་ང་ཚོ་ཁ་སྣོན་བྱེད་དགོས་ཡ་ག་ལ་གང་འཚམ་ཡོད་པ་ཡིན་དུས་དུས་ཀྱི་འགྲོས་ལ་དཔག་པའི་འདི་འདྲའི་ཐོག་ལ་ད་ང་ཚོ་བགྲོ་གླེང་ཚོགས་ཡ་དང་དེ་གའི་དེ་ད་ཅིག་དེང་དུས་ཀྱི་ད་ལམ་སྲོལ་དང་མཐུན་པ་ཅིག་སྔོན་མའི་གི་སློབ་གཉེར་གནང་སྟངས་འདིའི་ཐོག་ལ་ཡང་དམིགས་བསལ་གྱི་བགྲོ་གླེང་གནང་སྟངས་འདི་གའི་དེ་ཡང་དེང་དུས་ཀྱི་འདི་གནང་སྟངས་ཅིག་ཡིན་དུས་ཡང་བགྲོ་གླེང་གནང་ཡ་འདི་གི་ཡང་ཅིག་གཞུང་མང་པོ་ཅིག་ག་རེ་ཟེར་རེད། ད་ལྟ་རྒྱ་ཐོས་རྒྱ་ཡོང་ཐུབ་ཡ། འདིའི་ཐོག་ལ་ཡང་བགྲོ་གླེང་གནང་པའི་སྐབས་ལ་ཡང་གཞུང་གི་ཅིག་དགོངས་པ་འགྲེལ་སྟངས་དང་ཡང་གཞུང་གི་གནད་དོན་གལ་ཆེ་ཆེ་འདི་གའི་དེ་ག་འདྲས་ཡིན་མིན་ཡང་བགྲོ་གླེང་ཐོག་ནས་གསལ་པོ་ཆགས་ཡོང་ཡ། འདི་ཅིག་བགྲོ་གླེང་གནང་པའི་སྐབས་ལ་མཁས་པ་མང་པོ་འཛོམས་ཡོང་དུས་ཙང་ཡང་མཁས་པའི་བཞེད་པ་འདི་གའི་དེ་འདི་མཉམ་ཐོག་ལ་མང་པོ་ཅིག་སླེབས་ཡོང་ཡ། འདི་འདྲའི་གི་གནད་དོན་གལ་ཆེན་པོ་མང་པོ་ཅིག་ཡོང་དུས་བྱས་ཙང་འདི་ཡིན་དུས་ད་བགྲོ་གླེང་འདི་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་གོ་སྒྲིག་ཞུས་ནས་ད་ལྟ་ཆོས་བརྒྱུད་རིས་མེད་བགྲོ་གླེང་ཚོགས་ཆེན་ཚོགས་བསྡད་ཡོད་རེད། ང་ཚོ་འདི་གདན་ས་འདི་ལ་ཟླ་ཉིན་དུ་ཚོགས་པ་རེད། ད་ནང་བཞིན་གྱི་གདན་ས་གྲྭ་ཚང་སོ་སོའི་ནང་ལ་བགྲོ་གླེང་མདོ་ཕྱོགས་ཀྱི་བགྲོ་གླེང་སྔགས་ཕྱོགས་བགྲོ་གླེང་མདོ་ཕྱོགས་བགྲོ་གླེང་ཆ་བཞག་ན་གཞུང་ཆེན་བཀའ་པོད་ལྔའི་བགྲོ་གླེང་དེ་འདྲའི་ཡང་ཡང་ཚོགས་བསྡད་ཡོད། ད་འདི་གའི་དེ་ཐོག་ནས་ད་གང་ལྟར་གཞུང་མང་པོ་ཅིག་ལྟ་ཐུབ་ཡ་ཅིག་དང་གཞུང་ཅིག་བལྟས་པའི་ཐོག་ནས་ཡང་ཅིག་གཞུང་དགོངས་པ་འདི་གའི་དེ་ཕྱོགས་གཅིག་སྒྲིལ་ཐུབ་ཡ་དང་འདི་ཡང་དམིགས་བསལ་གྱི་ཡང་སྐོར་ཁོ་རེ་དགོས་ཆེད་ཡོད་དེ་ཅིག་རེད་ཤག་བྱས་ཙང་འདི་ད་འདི་གའི་རིགས་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཐུགས་རྗེ་བཀའ་དྲིན་དང་བཀའ་སློབ་ལམ་སྟོན་སྔ་རྗེས་ཕེབས་དགོངས་གཞི་གཞི་བཟུང་ཐོག་ལ་འདི་ཆགས་བསྡད་པ་ཅིག་གནང་བསྡད་པ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་གསུམ་གཙོས་རིས་མེད་ཆོས་སྡེ་ཁག་ལ་མཚན་ཉིད་རིགས་ལམ་གྱི་སྒང་ལ་དེང་དུས་ཀྱི་སློབ་ཚན་ཆ་ཚང་བ་ཡོད་པའི་གནའ་དེང་གི་ཤེས་ཡོན་ལྡན་པ་སྐྱེད་སྲིང་བྱེད་དགོས་པའི་བཀའ་སློབ་གནང་བ་ལ་བརྟེན་ནས། དེང་སྐབས་གདན་ས་སོགས་ཀྱི་ནང་དགེ་འདུན་པ་ན་གཞོན་ཚོར་གཞུང་ཆེན་སློབ་ཁྲིད་བྱེད་ཀྱི་ཡོད་པའི་ཐོག་རྒྱ་གར་རྒྱལ་ཡོངས་གཞི་རིམ་གོང་མ་བར་གྱི་སློབ་གྲྭ་ཟུར་འཛུགས་གནང་ནས་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་འཛུལ་ཞུགས་བྱེད་ཐུབ་པ་ཆགས་ཡོད། 81 82་ལོ་ལ་ནི་ང་ཚོ་ སྐྱབས་རྗེ་རིན་པོ་ཆེ་འདིར་ཕེབས་ནས་འཛིན་ཁང་བསྐྱོན། འཛིན་ཁང་བསྐྱོན་ཚར་ནས་ཨ་ནི་འགོ་འཛུགས་གནང་ནས་དང་པོ་བློ་གསལ་གླིང་བྱས། དེ་ནས་ཡང་གྲྭ་ཚང་གཞན་པ་ནང་ལོགས་ལ་ཨ་ནི་ཕར་ཕེབས་ནས་བཙུགས་གནང་ནས་ཨ་ནི་འཛིན་གྲྭ་བཞི་པ་ཚུགས་བར་དུ་ང་སྐབས་དེ་དུས་འཛིན་གྲྭ་བཞི་པ་བར་དུ་ཕྱིན། འཛིན་གྲྭ་བཞི་པ་ནས་ཨ་ནི་ཡོད་མ་རེད། འཛིན་གྲྭ་ཡར་འགྲོ་ཡ་ཡོད་མ་རེད། ཨ་ནི་དཔེ་ཆ་ལྟ་ཡ་ནང་མ་གཏོགས་གཞན་པ་ཡོད་མ་རེད། འོ་དེ་འདྲས་བྱས་ནས་ད་དེའི་རྗེས་ལ་ད་འཛིན་གྲྭ་བརྒྱད་པ་ད་ད་ཆ་འཛིན་གྲྭ་10་པ་ཚོའི་བར་དུ་གདན་ས་གསུམ་ཀའི་ནང་ལོགས་ལ་ད་མང་ཆེ་བ་ནང་ལོགས་ལ་འཛིན་གྲྭ་10་པ་བར་དུ་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་སྦྱང་ཡ་གོ་སྐབས་ཡོད་པ་ཅིག་དང་དཔེ་ཆ་ལྟ་ཡ་ཡོད་པ་འོ་དེ་འདྲས་ཅིག་ད་ད་ཆ་དེ་འདྲས་ཆགས་རེད། ད་དེ་སྔ་ཡིན་པ་ཡིན་ན་འཛིན་གྲྭ་བཞི་པ་ཨ་ནི་གྲྭ་ཚང་གང་ག་ནང་ལོགས་ལ་ཨིན་ཇི་བསླབ་ཡ་དང་དེ་འདྲས་ཅིག་བྱུང་ཡོད་རེད། ད་དེ་ཚོ་གང་ག་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་སྐྱབས་རྗེ་གླིང་རིན་པོ་ཆེ་གནང་། གླིང་རིན་པོ་ཆེ་ཆིབས་བསྒྱུར་གནང་ནས་གྲྭ་ཚང་སོ་སོ་ལ་ཕེབས། འདི་འདྲ་བཙུགས་དགོས་དང་བཀའ་སློབ་གནང་། འདི་འདྲའི་གནང་རྒྱུ་ཞིག་ཆགས་བསྡད། དེང་སང་དགོན་སྡེ་གྲྭ་ཚང་གི་སློབ་གྲྭ་འདུག་ཟེར། ང་དགོན་སྡེ་གྲྭ་ཚང་སློབ་གྲྭ་བརྒྱད་མིན་བཅག་པ་ཡིན་གསུངས། ཧ་ལས་པ། སྔོན་མ་ཡིན་ན་ང་མཐོ་སློབ་དུ་ཕར་འགྲོ་བསྡད་དེ་དགེ་བཤེས་འདི་འདྲས་ཀྱི་དཔེ་ཆ་མཁས་པོ་ཞེ་པོ་ཅིག་རེད། དགེ་བཤེས་འདི་ཕྱག་གཡུག་ཡ་མི་འདུག་ང་མི་འདུག་ང་། ད་ལྟ་འདུག་སེ་བལྟས་པ་ལ་ཨ་མ་དགོན་སྡེ་ཁག་སློབ་གྲྭ་དེ་ཚོ་ལ་དེང་དུས་དང་སྲོལ་རྒྱུན་དང་ཞོར་དུ་དཔེ་ཆ་དངོས་གནས་སློབ་སྦྱོང་ཚད་ལྡན་ཅིག་གནང་དང་གནང་བཞིན་པ་ཅིག་ཧ་ལས་པ་རེད་ཤག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཐུགས་བསྐྱེད་དང་། རྒྱ་གར་གཙོས་འཛམ་གླིང་ཡུལ་གྲུ་གང་སར་དུས་འཁོར་དབང་ཆེན་གཙོས་མདོ་སྔགས་ཀྱི་ཆོས་འཁོར་བརྒྱ་ཕྲག་མང་པོ་བསྐོར་གནང་མཛད་ཡོད། ལྷག་པར་1960་ཐམ་པའི་ལོར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ཝཱ་ར་ཎ་སིར་དགེ་སློང་གི་སྡོམ་པ་འབོག་ཆོག་གནང་བ་ནས་བཟུང་ད་བར་དགེ་སློང་དང་དགེ་ཚུལ་གྱི་བསླབ་སྡོམ་སྟོང་ཚོ་མང་པོ་བསྩལ་གནང་མཛད་ཡོད་པ་མ་ཟད། སོ་ཐར་གྱི་བསྟན་པ་རྒྱུན་གནས་ཐུབ་རྒྱུར་སྐུ་ན་བགྲེས་ན་ཡང་དགེ་ཚུལ་སློང་གི་བསླབ་སྡོམ་བསྩལ་རྒྱུར་སྐུ་ངལ་ལྷུར་བཞེས་གནང་བཞིན་བཞུགས་ཡོད། རྒྱལ་བ་སྐུ་ཕྲེང་རིམ་བྱོན་ཚོ་ཐོག་ལ་བརྩིས་པས་ན་ཅིག་བྱས་ན་མང་ཤོས་སུ་རེ་ཅིག་ཕལ་ཆེར་ཆགས་ཀྱི་མེད་འགྲོ་བསམ་གྱི་འདུག། སྐུ་མདུན་གྱིས་ཐོག་མར་དེ་རྒྱ་གར་ལ་ཡ་ངས་ཤེས་པར་བྱས་པ་ཡིན་ན་ནི། སྡོམ་རྒྱུན་གནང་ཡག་དེ་ད་ལྟ་སངས་རྒྱས་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་ས་ད་ལྟ་ཝཱ་ར་ཎ་སི་ལ་ཕ་གིའི་ད་ལྟ་ཤྲི་ལང་ཀ་དགོན་པ་ཞིག་ཡོད་ལྷ་ཁང་ཅིག། དེའི་ནང་ལོགས་ལ་ཡ་དགེ་ཚུལ་མི་15་ལ་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་གནང་འདུག། དེའི་སྐབས་དུས་དེ་བྲག་གཡབ་རིན་པོ་ཆེ་དང་རཀ་ར་རིན་པོ་ཆེ། ཝཱ་ར་ཎ་སིའི་རྒན་མགོ་སེ། དེ་ནས་རཀ་ར་རིན་པོ་ཆེ་བྱས། རྫ་སྤྲུལ་རིན་པོ་ཆེ་ལ་སོགས་པ། སྐུ་ཞབས་བློ་བཟང་དགའ་བ་དང་བཅས་ནས་དགེ་འདུན་པ་15། ཁ་སོ། དགེ་ཚུལ་15་ལ་བསྙེན་རྫོགས་གྲུབ་པ་དེ་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་རྡོ་རྗེ་གདན་ལ་ཡང་བདུན་ཅུ་དོན་གྲངས་གནང་འདུག་པ། ཅིག་160་རེ་གྲངས་ཅིག་ལ་གནང་བྱས། ཁྱོན་བསྡོམས་པས་ད་ལྟ་བར་དུ་ལ་ད་རོབ་རྩིས་ར་ཅིག་ཞུས་པ་ཡིན་ན། དགེ་ཚུལ་5000་སྐོར་དང་། དགེ་སློང་16000་ལྷག་ཅིག་ལ་ཨ་ནི་སྡོམ་པ་ཚོ་གནང་པ་དེ་ཅིག་བྱུང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ཕྱོགས་ཡུལ་གྲུ་མང་པོར་ཆིབས་བསྒྱུར་མཛད་པའི་ཐུགས་བསྐྱེད་དང་འཕྲིན་ལས་ལ་བརྟེན་ནས། དེ་སྔ་ནང་ཆོས་མ་དར་བའི་ཡུལ་གྲུ་མང་པོའི་ནང་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་ལ་དོ་སྣང་བྱེད་མཁན་ལོ་རེ་བཞིན་མང་དུ་སོང་ཡོད་པ་མ་ཟད། མཐོ་རིམ་སློབ་གྲྭ་སོགས་ཀྱི་ནང་བོད་བརྒྱུད་ནང་བསྟན་གྱི་སློབ་ཚན་ཟུར་འཛུགས་གནང་བ་སོགས་བཀའ་དྲིན་བསྐྱངས་པ་ལ་བརྟེན་ནས། དེང་སང་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་པོའི་ནང་བོད་བརྒྱུད་ནང་བསྟན་ལ་སློབ་གཉེར་བྱེད་མཁན་ལོ་རེ་བཞིན་མང་དུ་འགྲོ་བཞིན་ཡོད། ང་ཚོ་ལུང་པ་ཤོར་རེད་དེ། ཡིན་ནའི་གཞི་མེད་པ་ཅིག་ལ་ཡ་གཞི་གསར་པ་ཞིག་ཚུགས། ཨ་ནི་གཙོ་ཆེ་ཤོས་ང་ཚོ་བོད་པའི་རིག་གཞུང་བོད་པའི་སྐད་ཡིག་རེད་དེ་རེད། དེ་གི་དེ་དཔལ་ལྡན་ནེ་རུས་ཞེ་པོ་ཅིག་གི་ད་ཐུགས་ཁུར་བཞེས་རྒྱབ་སྐྱོར་གནང་། ང་ཚོ་གཞིས་ཆགས་ཁག་དེ་དེ་ཚུགས། ཨ་ནི་རིས་མེད་ཀྱི་ཆོས་སྒར་གཙོ་ཆེ་དེ་དེ་ཨ་ནི་ང་ཚོ་གཞིས་སྒར་ཁག་ནང་ལོགས་ལ་ཚུགས་བྱས། ད་ཅིག་ང་ཚོ་བཙན་བྱོལ་བ་རེད་དེ། བཙན་བྱོལ་བའི་གནས་སྟངས་ཀྱི་འོག་ནས་ང་ཚོ་དེ་ད་དེ་རིང་ཁ་སང་དངོས་གནས་ཅིག་གི་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་ང་ཚོ་རྒྱ་གར་ནང་ལ་ཚུགས་བྱས་འདུག་ས་རེད།